གཅིག་གྱུར་པ་ཡིན་པའི་ཆ་ནས། ལྡོག་པ་ཐ་དད་ཡིན་པ། འདུག་སེ་བྱས་སྒྲུབ་ཡོད་པའི་སྐོར་དེ་རྒྱས་པར་གསུངས་སོང་། ད་དེ་ཚང་མ་མཁྱེན་གྱི་ཡོད་རེད་བསམ་གྱི། ད་དེ་ལྟར་དུ་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་བརྟེན་ནས་ལམ་སྒྲུབ་པའི་རིམ་པ་དེ་ནི་ཡང་བར་ཚིག་གི་ནང་དགའ་སྟེ་དགའ་སྟེ་ཞེས་པའི་ཚོགས་ལམ་དང་སྦྱོར་ལམ། ཐོག་མར་སྟོང་པ་ཉིད་ཀྱི་དོན་རྟོགས་པ་གང་ཞིག་ལ། སྒོམ་བྱུང་གི་ངོ་བོར་མ་གྱུར་པའི་བར་དུ་ཚོགས་ལམ་བྱེད། ལམ་མ་ཞུགས་ནས་ལམ་ཞུགས་ཀྱི་ངོ་བོ་ལ་སོང་ཞིག་ཟེར་བ་བྱེད། དེ་ནས་སོང་ཞིག་གཉིས་པ་དེ། སྟོང་ཉིད་རྟོགས་པའི་རྗེས་དཔག་ཚད་མ་དེ། སྟོང་ཉིད་རྟོགས་པའི་ལྷག་མཐོང་གི་ངོ་བོ། སྒོམ་བྱུང་གི་ཡེ་ཤེས་མངོན་དུ་གྱུར་པ་ལ་སྦྱོར་ལམ། ཕ་རོལ་ཏུ་སོང་ཞིག་ཞེས་པ་དེ་ལྟར་སྦྱོར་ལམ་གྱི་སྐབས་སུ། དོན་སྤྱི་ཚུལ་གྱིས་རྟོགས་པའི་སྟོང་པ་ཉིད་དེ། གཉིས་སྣང་བྲལ་བའི་མངོན་སུམ་རྟོགས་པའི་བློ་སྐྱེ་བའི་སྐབས་ལ། དེ་ནི་མཐོང་ལམ། ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་སྒོམ་ལམ་དང་མི་སློབ་ལམ། ཕ་རོལ་ཏུ་ཡང་དག་པར་སོང་བ་དེ་ག་རེ་རེད་ཟེར་ན། ཤེས་བྱའི་སྒྲིབ་པ་བག་ཆགས་སུ་བཅས་པ་བཅོམ་པ་ཡིན་ཙང་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ན། ཕ་རོལ་ཏུ་ཟེར་ན། སྟོང་པ་ཉིད་སྐོར་གྱི་སྒོམ་པའི་རིམ་པ་དང་ལམ་ལ་སྦྱར་བའི་རིམ་པ་བྱས་པ་ཡིན་ན། དེ་འདྲ་ཅིག་ག་ན་སོང་བསམ་པ་ཞིག་བྱུང་། ད་དེའི་རྗེས་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་གནང་རེད། ལམ་གཙོ་རྣམ་གསུམ་སྤྱི་བཏང་ཞེ་དྲག་གི་རྒྱས་པོ་རེད། ལས་དང་པོ་བ་ལ་ཉམས་སུ་ལེན་པའི་རིམ་པའི་དབང་དུ་བྱས་ནས། བྱང་ཆུབ་ལམ་གྱི་སྒྲོན་མེ་ནང་ནས་གསུངས་ཚུལ་ལྟར་བྱས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་འདུས་པ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་གང་ལྟར་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་རང་གི་ངོས་ནས་བལྟས་པ་ཡིན་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་སྔོན་འགྲོ་ལྟ་བུ་བྱེད། ད་ལམ་དངོས་གཞི་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་གྱི་གང་ཟག་གི་ཆེད་དུ་ལམ་དུ་གསུངས་པ་ཡིན་ཙང་། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུངས་པ་དེ། ལམ་གྱི་གཙོ་བོ་གསུངས་པ་ཡ་དེ། སྤྱིར་བཏང་དེའི་ཡན་ལག་ཏུ་གྱུར་པའི་སྒོམ་བྱའི་རིམ་པ་དེ་ཚང་མ་ལ་ལམ་གྱི་ཡན་ལག་རེད་དེ། གཙོ་བོ་དེ་གསུངས་པ་དེ་མེད་པ་ཡིན་ན། ཐར་པ་ཐམས་ཅད་གོ་འཕང་འདོད་ཡག་གི་ལམ་ལ་བགྲོད་མི་ནུས་པ་རེད། ངེས་འབྱུང་གི་བསམ་པ་མེད་པ་ཡིན་ན། དགེ་མི་དགེའི་བྱ་བ་ག་རེ་བྱས་པ་ཡིན་ན་ཡང་། ཚེ་འདིའམ་སྐྱེ་བ་ཕྱི་མ་ཙམ་གྱི་དོན་དང་། གང་ལྟར་འཁོར་བའི་རྒྱུ་ལ་འགྲོ་ཡ་ཅིག་མ་གཏོགས། འཁོར་བ་ལས་ཐར་བའི་རྒྱུ་ལ་འགྲོ་ཡ་དེ་ཡོང་གི་ཡོད་མ་རེད། དགེ་བའི་བྱ་བ་ག་འདྲ་ཞིག་བསླབས་པ་ཡིན་ན་ཡང་། འཁོར་བ་ལས་གྲོལ་ནས་ཐར་པའི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་དགོས་ཡག་ཅིག་ཡིན་ན། ངེས་འབྱུང་གི་བསམ་པ་བཅོས་མ་ཡིན་པ་ཞིག་ཡོད་དགོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ལམ་གཙོའི་ནང་ལོགས་ལ་ཡང་ངེས་འབྱུང་གི་བསམ་པ་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་གི་བསམ་པ་སྐྱེ་བའི་ཚུལ། ངེས་འབྱུང་གི་བསམ་པ་སྦྱངས་པའི་ཚུལ། ངེས་འབྱུང་གི་བསམ་པ་སྐྱེ་བའི་ཚད། འོ་དེ་བཅས་གསུངས་འདུག་ཨ། འོ་དེ་ཟེར། དེ་ནས་དེ་ལྟ་བུའི་ངེས་འབྱུང་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། ཐར་པའི་རྒྱུ་ཙམ་དུ་འགྲོ་གི་རེད་དེ། ཐམས་ཅད་མཁྱེན་པའི་རྒྱུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་མི་འགྲོ་བ་ཡིན་ཙང་ངེས་འབྱུང་དེ་ཡང་ངེས་པར་དུ་རྣམ་དག་སེམས་བསྐྱེད་ཀྱིས་ཟིན་དགོས་ཀྱི་རེད། སེམས་བསྐྱེད་ཀྱི་བློ་སྦྱང་ཚུལ་དེ། ངེས་འབྱུང་གི་གནས་སྐབས་སུ་རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་བློ་སྦྱངས་ནས་འཁོར་བ་དེ་ལས་ཐར་འདོད་ཀྱི་བློ་སྐྱེས་པ་དེ་ངེས་འབྱུང་གི་བསམ་པའི་སྐབས་ལ་ཟིན་པ་རེད་པ། ད་རང་སྡུག་བསྔལ་གྱིས་མནར་བའི་ཚུལ་དེ། སེམས་ཅན་ཐམས་ཅད་ལ་སྦྱར་ནས་སེམས་ཅན་ཐམས་ཅད་ཡང་དེ་ལྟ་བུའི་སྡུག་བསྔལ་གྱིས་མནར་བའི་ངང་ཚུལ་ལ་བསམ་ནས་སྙིང་རྗེ་ཆེན་པོ་སྐྱེས། སྙིང་རྗེ་ཆེན་པོ་དེ་ཡིས་གཞན་དོན་སྒྲུབ་པའི་ལྷག་བསམ་མངོན་དུ་གྱུར། གཞན་དོན་སྒྲུབ་པའི་ལྷག་བསམ་མངོན་དུ་གྱུར་བའི་སྐབས་ལ་ཡང་། ད་ལྟའི་གནས་སྐབས་འདི་ལ་གཞན་དོན་སྒྲུབ་པའི་ནུས་པ་མེད་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་དགོས་ཡ་བྱས། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་དེ་གཞན་དོན་སྒྲུབ་པའི་ཡན་ལག་ཙམ་མ་གཏོགས་སངས་རྒྱས་ཀྱི་གོ་འཕང་གི་རང་ཉིད་ད་བསྒྲུབ་བྱའམ་དམིགས་ཡུལ་གཙོ་བོར་གྱུར་པ་དེ་མིན་པ་ཡིན་པ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། སེམས་བསྐྱེད་ཀྱི་དམིགས་ཡུལ་གཙོ་བོ་དེ་གཞན་དོན་དེ་རེད། ད་གཞན་དོན་གནས་སྐབས་དང་མཐར་ཐུག་གི་དོན། གཞན་སངས་རྒྱས་ཀྱི་ས་ལ་འགོད་པའི་བྱ་བ། དེ་བྱས་ཏེ་འབད་མེད་ལྷུན་གྲུབ་ཏུ་སྒྲུབ་ཐུབ་ཡག་གི་ནུས་པ་ཅིག་མ་རྙེད་པ་ཡིན་ན། ཨ་ནི་གཞན་དོན་ཉི་ཚེ་བ་ཙམ་མ་གཏོགས་གཞན་དོན་མཐར་ཕྱིན་པ་བྱེད་མི་ནུས་པ་ཡིན་ཙང་། གཞན་དོན་སྒྲུབ་པ་ལ་སངས་རྒྱས་ཀྱི་གོ་འཕང་དེ་མེད་དུ་མི་རུང་བ་ཡིན་ཙང་། དེ་ཐོབ་པའི་ཐབས་ལ་འབད་དགོས་ཡ་བྱས། འདུག་སེ་ནི་སེམས་བསྐྱེད་ཀྱི་རྩིས་ཟིན་པ་ཡིན་ན། བྱ་བ་གང་ཞིག་བྱས་པ་ཡིན་ན་ཡང་། ཐར་པ་ཐམས་ཅད་མཁྱེན་པའི་ག་རེ་ཟེར་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཡ་བྱས་འདུག་སེ་ཡིན་པ་རེད། ད་དེ་འདྲ་བའི་སེམས་བསྐྱེད་དེ་ཡང་ཡང་དག་པའི་ལྟ་བས་རྒྱབ་མ་ཆོད་པ་ཡིན་ན། སེམས་བསྐྱེད་ཀྱིས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གང་ཡང་སྤོང་ཡག་གི་ནུས་པ་ཡོད་མ་རེད། བྱས་ཙང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་སྤངས་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་བསྐྱེད་ཀྱི་དོན་དུ་གཉེར་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་དངོས་གཞི་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་འཇུག་སྡོམ་གྱི་བསླབ་བྱས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲས་ཅིག་དགོས་པ་རེད། བསོད་ནམས་ཀྱི་ཚོགས་ཀྱིས་རྒྱབ་ཆོད་པའི་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ལ་ཡང་ཡོད་རེད་དེ། ཁོ་ཚོས་ཤེས་སྒྲིབ་སྤང་མ་ནུས་ཡ་དེ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་མེད་པ་ཡིན་ཙང་དེ་བྱས་པ་རེད། ད་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་དང་བཅས་པའི་སྟོང་ཉིད་རྟོགས་པའི་ཤེས་རབ་བྱུང་བ་ཡིན་ན། དེ་ནི་གཞི་ནས་སྲིད་པའི་རྩ་བ་གཅོད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རེ་བ་བྱེད་ཡག་ཡོད་པ་ཞིག་རེད། འོ་དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཐབས་ལ་ཡང་ངེས་པར་དུ་འབད་དགོས་རེད། རྟེན་འབྲེལ་རྟོགས་པའི་ཐབས་ལ་ངེས་པར་དུ་འབད་དགོས་རེད་གསུང་ཡག་འདུག་སེ་ཡིན་པ་རེད། རྟེན་འབྲེལ་རྟོགས་པ་ཡིན་ན། སྟོང་པ་དང་རྟེན་འབྱུང་གཉིས་པོ་དེ། སྒོར་མོ་གཅིག་གི་ཕྱོགས་གཉིས་ལྟ་བུ་བྱས་ནས། རྟེན་འབྱུང་གི་ལམ་ནས་སྟོང་པ་ལ་ངེས་པ་དྲང་ཡག་དང་། སྟོང་པའི་ལམ་ནས་རྟེན་འབྱུང་ལ་ངེས་པ་དྲང་ཡག་ད་གིན་གོང་དུ་ཞུས་ཟིན་པ་ནང་བཞིན་རེད། དེ་བྱས་ནས་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྣང་བས་ཡོད་མཐའ་སེལ་ཚུལ་དང་སྟོང་པས་མེད་མཐའ་སེལ་ཚུལ་དེ། གོང་དུ་ཞུས་ཟིན་པ་ནང་བཞིན་འོ་དེ་རྒྱས་པ་བྱས་ནས་ལམ་གཙོའི་ད་ཐ་མ་འདི་ལ་ཡང་འདུག་སེ་ནས་གསུངས་བྱས་འདུག་སེ་ཡིན་པ་རེད། ད་ལམ་གཙོའི་ལམ་གྱི་གཙོ་བོ་རྣམ་གསུམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་དོན་མདོར་བསྡུས་ན་འོ་དེ་འདྲ་རེ་བྱས་མི་འདྲ། ད་ཁ་སང་ནང་བཞིན་བྱས་དུས་ཚོད་ལྷག་མ་དེ་བྱས་ཏེ་དྲི་བ་དྲིས་ལན་ཐོག་ལ་བཏང་ན་ཡག་པ་ཡོང་གི་རེད་བསམ་གྱི་འདུག་དེ་ཏོག་ཙམ་གནད་དུ་སྨིན་པ་ཡོང་ཡག་གི་བཟོ་འདྲ་ཅིག་འདུག་ཁ་སང་དྲི་བ་གནང་མཁན་གཅིག་གིས་དྲི་བ་རིང་པོ་ཅིག་གནང་སོང་། དེ་ཡི་ལན་ཆ་ཚང་བ་ཅིག་གིས་ཞུ་ཡ་བྱུང་མི་འདུག་དེ་ནང་ནས་དོན་དག་གཅིག་གི་ལན་ཞུ་ཡ་ལྷག་བསྡད་ཤག་དེ་ངས་ད་ལྟ་ཞུ་གི་ཡིན། དྲི་བ་གནང་མཁན་དེ་ཡིས་ད་ལྟའི་གནས་སྐབས་ལ་མངོན་པ་ནས་བཤད་པའི་གླིང་བཞི་རི་རབ་ཀྱི་གནས་སྟངས་དེ་མེད་པ་ཁས་བླངས་པ་ཡིན་ན། ཨ་ནི་དགའ་ལྡན་དེ་ཡང་མེད་པ་ཆགས་འགྲོ་གི་རེད་པས། བྱས་ནས་དེ་འདྲ་ཞིག་བཀའ་འདྲི་གནང་སོང་། དེ་ཡིས་ཁ་སང་བཀའ་འདྲི་གནང་མཁན་དེ་ཙམ་དུ་མ་ཟད་པའི་བོད་པའི་མཁས་པ་དེ་འདྲས་ཀྱིས་དེ་འདྲའི་བཀའ་འདྲི་གནང་བ་རེད་ཟེར་མཁན་དེ་ངས་ནས་གོ་སོང་། བྱས་ཙང་དེ་ཁྱབ་སྤེལ་ཞིབ་ཚགས་པོ་མ་སྲིད་པའི་དབང་རབ་ཅིག་རེད། མངོན་པ་ནས་བཤད་པའི་རི་རབ་གླིང་བཞི་ཡོད་པའི་སྐབས་ཡིན་ནའི་རེད། ཡོད་པ་ཡིན་ནའི་འདྲ་འདུག་མེད་པ་ཡིན་ནའི་འདྲ་འདུག་ད་ལྟ་སྐྱེ་བ་སྐྱེས་ཐོབ་ཀྱི་བྱང་ཆུབ་སེམས་དཔའ་བཞུགས་ས་ཀྱི་དགའ་ལྡན་ཟེར་ཡ་དེ་རི་རབ་དང་འབྲེལ་བ་གང་ཡང་ཡོད་མ་རེད། ཕལ་ཆེར་རི་རབ་སྒང་ལ་དགའ་ལྡན་ཡོད་པའི་བཟོ་འདྲ་ཞིག་དང་། རི་རབ་མེད་ན་དགའ་ལྡན་དེ་མེད་པ་ཆགས་འགྲོ་གི་ཡོད་པའི་བཟོ་འདྲ་ཞིག་དྲི་བ་གནང་མཁན་གྱི་དགོངས་ཚུལ་ལ་དེ་འདྲ་རེ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ཨང་། མངོན་པ་ནས་བཤད་པའི་རི་བ་འགྲོ་བ་རིགས་དྲུག་གི་གནས་ཆགས་ཚུལ་ལ་བལྟས་པ་ཡིན་ན། འདོད་པའི་ཁམས་ལ་ཡང་ད་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་གང་ག་ལོ་འདོད་པའི་ཁམས་ཀྱི་ནང་དུ་གཏོགས་པ་རེད། འདོད་པའི་ཁམས་སུ་གཏོགས་པའི་འགྲོ་བ་དེ་བཅས་དེ་གནས་པའི་ཡུལ་དེ་ལ་ཡང་དེ་ལབ་དགོས་རེད། ག་རེ་ཟེར་དགོས་རེད། འདོད་པའི་ཁམས་ཀྱི་འདོད་ལྷ་ལ། འདོད་པའི་ལྷ་ཡི་གནས་ལ་ཆ་བཞག་པ་ཡིན་ན་རིགས་དྲུག་ཟེར་ལབ་པ་རེད། དེ་ནང་དང་པོ་དེ་རྒྱལ་ཆེན་སྡེ་བཞི་ཟེར་ཡ་དེ་རེད། རྒྱལ་ཆེན་སྡེ་བཞི་ཟེར་ཡ་དེ་རི་རབ་ཀྱི་བང་རིམ་གྱི་ཐོག་ལ། རྒྱ་མཚོ་ནས་ཡར་ཐོན་པའི་རི་རབ་ཀྱི་བང་རིམ་གྱི་ཐོག་ལ་རྒྱལ་ཆེན་སྡེ་བཞི་གི་གནས་དེ་ཡོད་རེད། དེ་ནས་རི་རབ་ཀྱི་ཐོག་ཁ་དེ་ལ་ཡ་སུམ་ཅུ་རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་དང་ཉེ་དབང་ལ་སོགས་པ་དེ་ཚོའི་བཞུགས་ས་གི་སུམ་ཅུ་རྩ་གསུམ་ཟེར་ཡ་དེ་རེད། ད་30་རྩ་གསུམ་ཟེར་ཡ་དེ་རི་རབ་ལ་བརྟེན་པ་ཅིག་རེད། ད་རི་རབ་མེད་པ་ཡིན་ན་30་རྩ་གསུམ་ཡང་མེད་པ་རེད་པ་ཟེར་ལབ་པ་ཡིན་ན་དེ་ད་ག་རང་རེད་ལབ་དགོས་རེད། རི་རབ་མེད་དུས་ཁར་30་རྩ་གསུམ་ཡོང་ཤེས་ཀྱི་མ་རེད། ད་30་རྩ་གསུམ་གྱི་རྗེས་ལ་ཡ། འདོད་ལྷ་གི་གནས་བཞི་ཡོད་རེད། 30་རྩ་གསུམ་ཡར་བརྒལ་བ་དེ་ལ་དང་པོ་དེ་ལ་འཐབ་བྲལ་ཟེར་གྱི་རེད། འཐབ་བྲལ་ཡར་བརྒལ་སོང་ན་དགའ་ལྡན་ཟེར་ལབ་ཀྱི་རེད། དགའ་ལྡན་ཡར་བརྒལ་སོང་ན་འཕྲུལ་དགའ་ཟེར་ལབ་ཀྱི་རེད། འཕྲུལ་དགའ་ཡར་བརྒལ་སོང་ན་གཞན་འཕྲུལ་དབང་བྱེད་ཟེར་གྱི་རེད། ད་གཞན་འཕྲུལ་དབང་བྱེད་དེ་མཐོ་ཤོས་དེ་རེད། འཐབ་བྲལ་དེ་དམའ་ཤོས་དེ་རེད། འཐབ་བྲལ་དགའ་ལྡན། འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར་ནས་འདོད་ལྷའི་རྟེན་དེ་བྱས་ཡོད་པ་དེ། འཐབ་བྲལ་ཡན་ཆད་དེ་མཁའ་ལ་སྤྱོད་པའི་གནས་རེད། ས་སྤྱོད་ཀྱི་གནས་མ་རེད། དེ་ས་ལ་བརྟེན་དགོས་ཡ་གལ་ཡོད་མ་རེད། རི་རབ་གླིང་བཞི་ཡོད་མེད་ལ་བརྟེན་དགོས་ཡ་གལ་ཡོད་མ་རེད། གལ་སྲིད་སྔོན་མ་ནས་བཤད་པ་ནང་བཞིན་ད་ལྟ་ཡང་ཁས་བླངས་པ་ཡིན་ན་དེ་ནམ་མཁའི་ཁོངས་ན་ཡོད་པ་ཞིག་རེད། དེ་མཐོང་ཡག་དང་ཚན་རིག་པས་མཐོང་དང་མ་མཐོང་གི་དཔྱད་པ་བྱེད་ཡག་གི་གཞི་རབ་ཅིག་ལ་ཆགས་ཀྱི་ཡོད་མ་རེད། འཐབ་བྲལ་གྱི་གནས་འདི་ལ་ཡང་འཐབ་བྲལ་ཟེར་ཡག་གི་མིང་ཆགས་སྟངས་ཁོ་རང་ཡང་ག་རེ་བྱས་པ་རེད་ཟེར་ན། ལྷ་དང་ལྷ་མ་ཡིན་འཐབ་པའི་སྐབས་ལ་ཡང་30་རྩ་གསུམ་བརྒྱ་བྱིན་སྡེ་བཞི་30་རྩ་གསུམ་མན་ཆད་དེ་ལ་མ་གཏོགས་ལྷ་མ་ཡིན་སླེབས་ཀྱི་ཡོད་མ་རེད། ལྷ་མ་ཡིན་ནམ་མཁའ་ལ་འགྲོ་ཡག་གི་ནུས་པ་མེད་པ་རེད། དེ་ཡིན་ཙང་30་རྩ་གསུམ་མན་ཆད་ལ་འཐབ་མོ་ཡོད་རེད། 30་རྩ་གསུམ་ནས་ཡང་འཐབ་བྲལ་ལ་སླེབས་པའི་སྐབས་ལ་འཐབ་བྲལ་ཟེར་ལབ་ཡ་དེ་ལྷ་མ་ཡིན་གྱི་དམག་གིས་མཉམ་ཡག་མེད་པ་ཡིན་དུས་སྐབས་ལ་ཡང་འཐབ་བྲལ་ཟེར་ལབ་རེད། འཐབ་བྲལ་དེ་གནས་གཅིག་རེད། དེ་ཡར་བརྒལ་སོང་ན་དེའི་སྒང་ལ་ཡང་དགའ་ལྡན་ཡོད་རེད། བྱས་ཙང་སྔོན་མ་ནས་བཤད་པའི་རི་རབ་གླིང་བཞི་ཡོད་ཀྱང་རུང་མེད་ཀྱང་རུང་། སྔོན་མ་ནས་བཤད་པ་ནང་བཞིན་གྱི་དགའ་ལྡན་ཁས་བླངས་པ་ཡིན་ནའི་དགའ་ལྡན་དེ་རི་རབ་ལ་ལྟོས་དགོས་ཡ་ཞིག་དང་རི་རབ་མེད་ན་དགའ་ལྡན་མེད་པ་ཆགས་འགྲོ་ཡ་གི་གནས་སྟངས་ཅིག་ཡོད་མ་རེད། བྱས་ཙང་བཀའ་འདྲི་གནང་མཁན་བླ་མ་དེས་ད་ཁྱེད་རང་ཚོ་དགའ་ལྡན་ལྷ་བརྒྱ་འདོན་ཡ་བཞག་དགོས་རེད་པ་ཟེར་ནས་གསུངས་པ་རེད་ཟེར་ངས་དེ་འདྲ་གོ་སོང་། བྱས་ཙང་དེ་ཡིས་ཕྱག་དཔེ་ཡག་པོ་བྱས་མ་གཟིགས་པ་བྱས་དགའ་ལྡན་ག་པར་འདུག་མ་འདུག་དེ་གསལ་པོ་མ་བཟོ་བ་བྱས་ཕལ་ཆེར་དགའ་ལྡན་རི་རབ་ཀྱི་སྒང་ལ་ཡོད་ཤག་གི་བཟོ་འདྲ་བྱས་དགོངས་པ་བཞེས་པ་མེད་འགྲོ། བྱས་ཙང་དེ་ཡིས་ཁ་སང་དྲི་བ་དེ་ངས་ལན་ཞུ་ཡ་ལས་པ་རེད། ད་དེ་འདྲ་ཡིན་ཙང་སྤྱིར་ང་ཚོ་ཆོས་སྒྲུབ་པའི་གང་ཟག་གིས་སྣོད་ཀྱི་འཇིག་རྟེན་གྱི་ཆགས་ཚུལ་ལ་ཞེ་པོ་ཅིག་གིས་དོ་སྣང་བྱེད་དགོས་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། སྣོད་ཀྱི་འཇིག་རྟེན་གྱི་ཆགས་ཚུལ་ག་འདྲ་ཞིག་ཡོད་མེད་ལ་མ་ལྟོས་པའི་སེམས་ཅན་རང་རང་སོ་སོའི་ལས་ཀྱི་སྣང་ངོ་ལ་ཡ། སྡུག་བསྔལ་མྱོང་དགོས་བྱུང་ན་དམྱལ་བ་གྲུབ་ཡོང་གི་རེད། བདེ་བ་མྱོང་དགོས་བྱུང་ན་མཐོ་རིས་གྲུབ་ཡོང་གི་རེད། ལས་ཀྱི་སྣང་བ་རང་གི་ནང་ནས་གྲུབ་ཡོང་ཡ་ཅིག་རེད་མ་གཏོགས། དེ་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་དམྱལ་བའི་གནས་ཅིག་བཙལ་དགོས་ཡ་དང་མཐོ་རིས་ཀྱི་གནས་ཅིག་བཙལ་དགོས་ཡ། དེ་ཚོ་ཚན་རིག་མཐུན་པ་མེད་པ་ཡིན་ན་ཨ་ནི་དེའི་ལས་ཀྱི་འབྲས་བུ་ཉམས་སུ་མྱོང་ཡ་མེད་པ་དེ་འདྲ་བསམ་བློ་བཏང་དགོས་ཡ་ཡོད་མ་རེད། ད་དྲི་བ་དབུ་འཛུགས་གནང་རོགས་གནང་། དྲི་བ་དེ་བསྒྱུར་མཁན་ཅིག་讲讲后面。 존자님께서 양자 물리학자가 나오면은 존자님께서 설법할 필요가 없다고 말씀하셨어요. 부처님이 깨달으신 것은 ཀ་ན། ག་རེ་གསུངས་སོང་། ཁ་སང་ན་ནིང་ལོ་སྐྱབས་མགོན་ཆེན་པོ་ནས་ཁོན་ཊམ་ཕི་ཛིག་སི་ཐོག་ལ་བཀའ་གནང་བྱས། དེའི་ཤེས་པ་ཡིན་ན་ད་སྟོང་ཉིད་དེ་ད་ཕལ་ཆེར་རྟོགས་ཐུབ་ཀྱི་རེད་འདུག་ཅེས། ད་ཁོན་ཊམ་ཕི་ཛིག་སི་ཁོ་རང་ད་བོད་ནང་འཇིག་རྟེན་ཞིག་བཀའ་གནང་སོང་། དེའི་ཐོག་ལ་གསུངས་སོང་། ཨ་ནི་ང་ཚོ་ཕྱི་ནང་ནང་པའི་ཆོས་ནང་ལ་ཏན་ཏན་དང་ཁོང་ག་ས་སྟོང་ཉིད་སྐོར་ལ་ཅིག་རྟོགས་དགོས་རེད་གསུངས་འདུག་ཨ་ནི་ཁོན་ཊམ་ཕི་ཛིག་སི་སྐོར་ལ་ཕར་ཕྱིན་པ་ཡིན་ན་ཁོ་རང་སངས་རྒྱས་དང་གཅིག་པ་ཆགས་ཀྱི་ཡོད་ནམ་མེད་ན། ད་དུ་དེ་རེད། ཁོན་ཊམ་ཕི་ཛིག་སི་སྐོར་ལ་ ངས་ཞིབ་ཚགས་པོ་གང་ཤེས་ཀྱི་མེད། ཡིན་ནའི་སྐྱབས་མགོན་རིན་པོ་ཆེས་ཀོན་ཊམ་ཕི་ཟིགས་ཀྱི་གནས་སྟངས་དེ་ཡང་དག་པ་ཅིག་ཤེས་པ་ཡིན་ན་སྟོང་ཉིད་རྟོགས་ཀྱི་རེད་ཟེར་བཀའ་གནང་ཡོད་པ་ཅིག་ངས་གོ་མ་སོང་། ཕལ་ཆེར་བཀའ་གནང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་སྟོང་ཉིད་རྟོགས་པ་དང་མཚུངས་པ་ཅིག་ཡོང་གི་རེད་པས་ཟེར་ན་དེ་ཕལ་ཆེར་ཡོང་ཡ་ཁག་པོ་རེད། རྒྱལ་བ་རིན་པོ་ཆེས་རྒྱུན་དུ་ག་རེ་གསུང་གི་ཡོད་རེད་ཟེར་ན། ཀོན་ཊམ་ཕི་ཟིགས་ཁོ་ཚོས་བརྟག་དཔྱད་བྱེད་པའི་སྐབས་ལ་ཡ། ཡུལ་ཅན་ཤེས་པ་དེའི་དབང་གིས་ཡུལ་གྱི་དངོས་པོ་དེ་གྲུབ་པ་མ་གཏོགས། ཡུལ་ཅན་ཤེས་པ་དེ་མེད་པ་ཡིན་ན་ཡུལ་གྱི་དངོས་པོ་དེ་རང་དབང་ལ་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་ཟིགས་སི་དང་དེ་ལབ་ཀྱི་ཡོད་རེད། ཨོབ་ཛར་ཝར་ཟེར་ཡ་དེ་ཡུལ་ཅན་ཤེས་པ་ལ་སྦྱར། གང་ཟག་ལ་སྦྱར་ཆོག་གི་རེད། ཤེས་པ་ལ་ད་ཁོ་ཚོས་གང་ཟག་དང་ཤེས་པ་དབྱེ་བ་གལ་ཆེ་ཤེས་ཀྱི་ཡོད་མ་རེད། ཨོབ་ཛར་ཝར་ལབ་དགོས་རེད། ལྟ་མཁན་དེ། ལྟ་བ་པོ་དེ། ཇི་སྲིད་ཀྱི་བར་དུ་ལྟ་བ་པོས་བལྟས་པ་དེ་སྲིད་དུ་ལྟ་བྱའི་གཟུགས་དེ་ཡོད་རེད་མ་གཏོགས། ནམ་ཞིག་ལྟ་བ་པོ་དང་ལྟ་བའི་བློ་མེད་པ་ཡིན་ན་ལྟ་བྱའི་གཟུགས་དེ་རང་དབང་གི་ཐོག་ནས་ཡོད་མ་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་དེ་སེམས་ཙམ་པས་ཕྱི་དོན་མེད་པ་འདོད་ཡ་དང་ཁོ་ཚོས་ལབ་ཡ་དེ་འདྲ་པོ་ཞེ་དྲག་འདུག་དེ་ཡང་ཡང་བཀའ་གནང་གི་རེད། གང་ཡིན་ཟེར་ན། སེམས་ཙམ་པས་ཕྱི་རོལ་གྱི་དོན་མེད་པར་སྒྲུབ་ཡ་དེ་ཕྱི་རོལ་གྱི་དོན་དེ། དོན་དེ་མཐོང་བའི་བློ་དེ་དང་རྒྱུ་གཅིག་པ་རེད། བློ་དེ་གང་ནས་འབྱུང་བའི་བག་ཆགས་ལ་བརྟེན་ནས་བློ་དེའི་ཡུལ་དུ་གྱུར་པའི་གཟུགས་ལ་སོགས་པའི་ཡུལ་དེ་ཚོ་ཡང་གྲུབ་ཀྱི་རེད་མ་གཏོགས་གཟུགས་ཁོ་རང་བློ་ལ་མ་ལྟོས་པར་བློ་ལས་རྫས་ཐ་དད་དུ་ཨ་ནི་གྲུབ་ཡ་ཅིག་ཡོད་མ་རེད་ཟེར་ནས། ཁོ་ཚོས་ཕྱི་དོན་མེད་པར་སྒྲུབ་ཡ་གི་རིགས་པ་དེ་དང་། ཨ་ནི་ཀོན་ཊམ་ཕི་ཟིགས་ཀྱི་ཨོབ་ཛར་ཝར་མེད་པ་ལ་ཡ་ཨོབ་ཇེཀ་ཡོད་མ་རེད་ཟེར་ནས་ལབ་ཡ་གཉིས་པོ་དེ་འདྲ་པོ་ཞེ་དྲག་འདུག་ཟེར་ནས་གསུང་གི་ཡོད་རེད། ད་ཡིན་ནའི་དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་མཉམ་དུ་རྒྱུན་དུ་ག་རེ་གསུང་གི་ཡོད་རེད་ཟེར་ན། ཀོན་ཊམ་ཕི་ཟིགས་སློབ་སྦྱོང་བྱེད་མཁན་གྱི་ཚན་རིག་པ་དེ་ཚོས་ཡུལ་ལ་བརྟག་དཔྱད་བྱེད་པ་མ་གཏོགས་ཡུལ་ཅན་ལ་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། བརྟག་དཔྱད་བྱེད་ཤེས་ཀྱི་ཡོད་མ་རེད། དེ་ཕལ་ཆེར་ད་རིང་ཡང་གསུངས་སོང་། ཁ་སང་ད་རིང་ཅེས་གསུངས་སོང་བསམ་སོང་། གང་ཡིན་ཟེར་ན། བསམ་བློའི་ཤེས་རིག་དེ་བསམ་བློའི་རིག་གནས་དེ་བློ་རིག་གི་གནས་སྟངས་དེ་ད་ལྟ་ཞེ་དྲག་ཁོ་ཚོས་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ཡུལ་ཅན་དེ་ཡུལ་དེ་ཡུལ་ཅན་མེད་པ་ལ་ཡ་ཚུགས་ཐུབ་ཏུ་གྲུབ་པ་མེད་པ་དེ་ཤེས་ཀྱི་ཡོད་རེད་དེ། ཡུལ་ཅན་ཁོ་རང་ཚུགས་ཐུབ་ཏུ་གྲུབ་པ་ཡོད་མེད་ཀྱི་དཔྱད་པ་ཙམ་ཡང་འཇུག་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད། དེ་ཡིན་ཙང་ངའི་གོ་སྟངས་ལ་བྱས་པ་ཡིན་ན་ཀོན་ཊམ་ཕི་ཟིགས་ཀྱི་དོན་གོ་བ་ཡིན་ན་ཡང་། ཡུལ་གྱི་དོན་དེ་དཔེར་ན་གཟུགས་ལྟ་བུ་དེ་གཟུགས་འཛིན་མིག་ཤེས་མེད་པ་ལ་ཡ། གཟུགས་རང་དབང་དུ་གྲུབ་པ་ཅིག་མེད་པ་དེ་ཀོན་ཊམ་ཕི་ཟིགས་སུ་ཤེས་པ་ཡིན་ན་ཡང་དེའི་ཤེས་ཚུལ་དེ་བློ་ལ་མ་ལྟོས་པའི་གཟུགས་འཛིན་ཤེས་པ་ལ་མ་ལྟོས་པའི་གཟུགས་ཅིག་མེད་པ་དེ་ཤེས་ཀྱི་ཡོད་རེད་དེ། གཟུགས་འཛིན་ཤེས་པ་ལ་མ་ལྟོས་པའི་གཟུགས་མེད་པ་དེ་ཤེས་སྟངས་དེ་གཟུགས་གདགས་གཞིའི་ངོས་ནས་མ་གྲུབ་པའམ། གཟུགས་རང་ངོས་ནས་མ་གྲུབ་པ་ཐལ་འགྱུར་བས་འདོད་པ་ནང་བཞིན་གྱི་གཟུགས་རང་ངོས་ནས་མ་གྲུབ་པ་ཤེས་ཡ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ད་ཁོ་འདྲ་པོ་འདྲ་པོ་ཅིག་བཀའ་མོལ་གསུང་གི་ཡོད་རེད་མ་གཏོགས། ནང་པའི་གཞུང་ནས་བཤད་པ་ཇི་མ་ཇི་བཞིན་ཁོ་རང་ཚོས་ཤེས་ཀྱི་ཡོད་རེད་ཟེར་གསུང་གི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེས་ཡང་ཡང་གསུང་ཡ་དང་ཅིག་ཏོག་ཙམ་གནད་འགག་ཆེན་པོ་བརྩི་དགོས་ཡ་དེ་ག་རེ་རེད་ཟེར་ན། ཚན་རིག་པའི་ངོས་ནས་བརྟག་དཔྱད་བྱེད་ཡག་གི་ཐབས་ལམ་དེ་ཡང་གང་ལྟར་དངོས་པོ་གང་ཡང་རུང་བ་ཅིག་གཞན་ལ་མ་ལྟོས་པར་རང་དབང་གི་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་ས་མ་རེད་བསམ་པའི་ཕྱོགས་ལ་ཡ་བློ་ཁ་ཁྲིད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཡ་ད་དུང་ཁོ་ཡར་རྒྱས་ཕྱིན་ནས་ཨ་ནི་ནང་པའི་ལྟ་བ་དང་འདྲ་པོའམ་ནང་པའི་ལྟ་བའི་དོན་དག་ཤེས་ཡ་ལ་ཕན་ཐོགས་ཡོང་གི་རེད། དེའི་དགོངས་ནས་གསུང་གི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ནས་ཚན་རིག་ཡར་རྒྱས་ཕྱིན་པ་ནས་བཟུང་སྟེ་ མང་པོ་ཅིག་གི་བསམ་ཚུལ་ནང་ག་རེ་ཡོད་རེད་ཟེར་ན། ཚན་རིག་དེ་ཆོས་ཀྱི་འགལ་ཟླ་ཡིན་པ་དང་། ཆོས་ཀྱི་ནང་ལ་བཤད་པ་དེ་ག་དུས་ཡིན་ནའི་ཚན་རིག་དང་མི་མཐུན་པ་དང་། ཚན་རིག་དང་མི་མཐུན་པ་ཅིག་ཡིན་པ་ཡིན་ན་ཨ་ནི་དེང་རབས་ཀྱི་མི་དེ་ཚོས་དོ་སྣང་མི་བྱེད་ཡ་ཁས་མི་ལེན་ཡ། དེ་འདྲས་ཀྱི་གནས་སྟངས་ཅིག་ད་ནུབ་ཕྱོགས་ནས་ཚན་རིག་དར་བའི་སྐབས་ལ་འདུག་སེ་བྱུང་བ་རེད་པ། བྱས་ཙང་ཚན་རིག་དེ་ཆོས་ཀྱི་ལྟ་གྲུབ་ཉམས་ཆག་བཏང་ཡག་གི་གཞི་རྩ་འདྲ་པོ་ཅིག་ཡིན་པ་ལ་ཡ་ནུབ་ཕྱོགས་པའི་བསམ་ཚུལ་དེ་ཡོད་རེད། ད་ད་ལྟ་རིམ་པས་བྱས་ནས་ཕྱིན་པའི་སྐབས་ལ། ལྷག་པར་དུ་དངོས་ཁམས་རིག་པའི་མཁས་པ་དེ་ཚོས་ཕི་ཟིག་སི་དེ་བརྟག་དཔྱད་བྱེད་སྟངས་དེ་ནང་པའི་གཞུང་དང་ཐག་ཇེ་ཉེ་སོང་བ་ཡིན་ཙང་། ཕྱི་ལོ་བརྒྱ་ཕྲག་19པའི་མཇུག་ཙམ་ནས་བརྒྱ་ཕྲག་20པའི་འགོ་ཙམ་ནས་ནང་པའི་ཆོས་དང་ཚན་རིག་གི་བར་ལ་འབྲེལ་བ་ཡོང་ཐུབ་ཀྱི་ཡོད་པ་ཤྲི་ལང་ཀ་དང་དེ་ཚོ་ནང་ནས་བགྲོ་གླེང་མང་པོ་བྱུང་བ་རེད། ནང་པའི་གཞུང་ནས་བཤད་པའི་རྟེན་འབྱུང་གི་རྣམ་གཞག་དང་། དེང་རབས་ཀྱི་ཚན་རིག་གི་བརྟག་དཔྱད་བྱེད་སྟངས་དེ་ཚོ་མཐུན་པོ་འདུག་ལྷག་པར་དུ་རྒྱུ་འབྲས་ཀྱི་རྣམ་གཞག The Principle of Causality། ཚན་རིག་གིས་བཤད་པ་དེ་དང་། ནང་པའི་གཞུང་ནས་བཤད་པ་ཚོ་འདྲ་པོ་འདུག་ཟེར་ནས་གསུང་མཁན་མང་པོ་བྱུང་བ་རེད། ཨ་ནི་ནང་པའི་མཁས་པ་དེ་ཚོ་ཡང་ནང་པའི་ཆོས་དེ་ག་རེ་ཟེར་བ་རེད་ཅིག་ཚན་རིག་དང་མཐུན་པ། Scientific Dharma ཡིན་ཟེར་ནས་གསུང་མཁན་དེ་འདྲའི་མང་པོ་བྱུང་བ། དེ་འདྲའི་དེབ་འབྲི་མཁན་མང་པོ་བྱུང་བ་རེད། Tao of Physics ནང་ལོགས་ལ་ནང་པའི་ལྟ་ཚུལ་གྱི་ལེ་ཚན་འདྲ་པོ་གཅིག་ཡོད་རེད། དེ་ཚོ་ད་ཕལ་ཆེར་དུས་རབས་20པའི་དཀྱིལ་མ་དེ་བ་ནས་བྱུང་བའི་གནས་སྟངས་ཅིག་རེད། ད་གང་ལྟར་ཨལ་བར་ཊི་ཨའིན་སི་ཊན་གྱི་བཀའ་མོལ་གཅིག་གི་ནང་ལོགས་ལ། གལ་སྲིད་ཆོས་ཀྱི་ལྟ་གྲུབ་ཅིག་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་དགོས་ཀྱི་ཡོད་ན། ད་དེ་ཕལ་ཆེར་ནང་པའི་ལྟ་གྲུབ་རྐྱང་པ་ཡིན་གྱི་རེད་ཟེར་ནས་ཁོ་རང་གིས་དེ་འདྲ་གསུངས་པའི་གནས་སྟངས་ཅིག་བཤད་ཡ་ཡོད་རེད། བྱས་ཙང་འདུག་སེ་བྱེད་དུས་སྐབས་ལ་ཡ། ང་ཚོས་ད་གལ་ཆེན་པོ་ཞིག་ག་རེ་མཐོང་དགོས་པ་རེད་ཟེར་ན། ཚན་རིག་པའི་འགྲོ་སྟངས་དེའི་དབང་གིས། ཁོ་རང་ཚོ་དཔྱད་པ་བྱེད་སྟངས་དེའི་དབང་གིས་ག་ལེ་ག་ལེ་ང་ཚོའི་ངོས་ནས་རྩོལ་བ་བྱེད་མི་དགོས་པར། ཁོ་རང་ཚོ་རང་ངོས་ནས་ནང་པའི་ལྟ་གྲུབ་ལ་ཡ་དོ་སྣང་ཡོང་ཡ་ཅིག་གི་གནས་སྟངས་ཅིག་ཡོང་གི་ཡོད་པ་དེ་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཀོན་ཊམ་ཕི་ཟིག་སི་གི་མི་དེ་ཚོས་ཡུལ་ཅན་མེད་པ་ལ་ཡང་ཡུལ་གྱི་དངོས་པོ་རང་ཚུགས་སུ་གྲུབ་པ་མེད་པ་དེ་ཤེས་ཡོང་དུས་སྐབས་ལ། ཆགས་སྡང་གི་བློ་ཡི་ཤུགས་དེ་ཆུང་རུ་འགྲོ་གི་འདུག་ཟེར་ནས་དེ་འདྲའི་ལབ་མཁན་བྱུང་བ་རེད། ཅེས་ནས་བཀའ་གནང་གི་འདུག་ཨང་། བྱས་ཙང་དེ་ཡི་ད་གནད་འགག་ཆེན་པོ་ཅིག་རེད་པ། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་གནད་འགག་གཟིགས་ཀྱི་ཡོད་རེད་མ་གཏོགས། ཀོན་ཊམ་ཕི་ཟིག་སི་གི་བཤད་སྟངས་དེ་རང་དེ་སྟོང་ཉིད་རྟོགས་པ་ཆགས་ཀྱི་རེད་ཟེར་ན། ད་དེ་ཕལ་ཆེར་ཆགས་ཀྱི་མ་རེད་བསམ་འདུག་དེ་འདྲ་ཆགས་ཀྱི་རེད་ཟེར་ནས་སྐུ་མདུན་ནས་བཀའ་གནང་ཡོད་པ་ཞིག་ངས་བཤད་ཡ་མེད། ད་དྲི་བ་གཞན་པ་ཡོད་ན། ཨ་ལས། 그게 이제 그 시 묘동할 때 무동하고 정하고 사용하는 방법이 여러 가지가 있으니까 그래서 그 부분에 대해서 자세히 설명해 주실 것 부탁드리겠습니다. མི་མཉམ་པ་དང་མཉམ་པའི་སྔགས་ཟེར་ཡ་དེ་ལ་བཤད་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཅིག་ང་ལ་ཞུ་ཡ་མེད། ཕལ་ཆེར་འགྲེལ་པ་དེ་ཚོ་ནང་ལོགས་ལ་དེ་སྐོར་ལ་དམིགས་བསལ་ཡོད་པ་ཅིག་ངས་མཇལ་མ་སོང་། སྤྱིར་བཏང་མི་མཉམ་པ་དང་མཉམ་པ་ཟེར་ཡ་དེ་བཤད་པའི་སྐབས་ལ་ཡ། ཀུན་རྫོབ་པའི་གནས་ལུགས་ལ་ལྟོས་ནས་ཞུ་ཡ་གཅིག་དང་། དོན་དམ་པའི་གནས་ལུགས་ལ་ལྟོས་ནས་ཞུ་ཡ་གཅིག་བྱས། ཡང་བདེན་པ་གཉིས་ཀའི་ལམ་གྱི་ཐོག་ནས་བཤད་ཡ་གཅིག་བྱས། དེ་ཏན་ཏན་ཡོད་པ་ཅིག་རེད། ད་ཀུན་རྫོབ་ཀྱི་ཆ་ནས་མི་མཉམ་པ་དང་མཉམ་པའི་སྔགས་ཟེར་ཡ་དེ་ག་རེ་བྱས་ག་འདྲས་བྱས་ནས་འགྲེལ་བཤད་རྒྱག་དགོས་པ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་ ཀུན་རྫོབ་པའི་སྣང་བ་ཨ་འཐས་ཡོད་པ་དེའི་ནང་ལོགས་ལ། འདྲ་མཚུངས་མ་ཡིན་པ་དང་མཉམ་པ་མ་ཡིན་པ། ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་དེ། མ་རིག་པའི་དགོངས་པ་ཤུགས་ཆེན་པོ་ཡོད་པའི་དབང་གིས་ཆགས་སྡང་གི་དགོངས་པ་ཤུགས་ཆེན་པོ་བྱས། ཆགས་སྡང་གི་དགོངས་པ་ཤུགས་ཆེན་པོ་ཡོད་པ་དེའི་དབང་གིས་ཨ་ནི་སེམས་ཅན་དེ་ཚོ་ཡང་མ་མཉམ་པ། ཆོས་དེ་ཚོ་ཡང་མ་མཉམ་པ། བཟང་བ་ངན་པ་ལ་སོགས་པ་དང་། དགོས་པ་དང་མི་དགོས་པ་ལ་སོགས་པ་དང་། འཐད་པ་དང་མི་འཐད་པ་ལ་སོགས་པ་དེ་འདྲའི་དབྱེ་བ་མང་པོ་ཞེ་པོ་ཅིག་གིས་ཕྱེ་བསྡད་ཀྱི་ཡོད་རེད་པ། ད་དེ་དབྱེ་བ་མང་པོ་ཞེ་དྲག་ཕྱེ་ཡ་དེ་ག་རེ་ཐོག་ལ་ཕྱེ་དགོས་པ་རེད་ཟེར་ན། ཉོན་མོངས་པའི་མ་རིག་པའི་གཞན་དབང་དུ་སོང་བའི། ཡང་འཇིག་ལྟའི་གཞན་དབང་དུ་སོང་བའི་བློའི་སྣང་ཚུལ་ལ་ཡ་ཐམས་ཅད་མི་མཉམ་པ་ཅིག་ཡོད་པ་དེའི་དབང་གིས་མཐོང་བསྡད་ཡོད་རེད་པ། བྱས་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པའི་སྐབས་ལ་ཡང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ནའི་འདྲ་འདུག་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱངས་པ་ཡིན་ནའི་འདྲ་འདུག་བློ་སྦྱངས་པའི་ཐོག་མ་དེ་ལ་བློ་སྦྱང་ཡ་དེ་བཏང་སྙོམས་ཀྱི་སེམས་དེ་རེད་པ། བཏང་སྙོམས་ཀྱི་སེམས་དེ་མ་སྦྱངས་པ་ལ་ཡ་བྱམས་པ་དང་སྙིང་རྗེ་ཡོང་ཡ་ཁག་པོ་ཞེ་དྲག་རེད། བཏང་སྙོམས་ཀྱི་བློ་ག་རེ་བྱས་ནས་སྦྱང་དགོས་རེད་ཟེར་ན། ད་ལྟ་ང་རང་ཚོའི་བསམ་བློའི་ནང་ལོགས་ལ། གཞན་སེམས་ཅན་ལ་བལྟས་པའི་སྐབས་ལ་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། སེམས་ཅན་ཁ་ཤས་རང་གི་ཞེ་དྲག་གི་ཐག་ཉེ་པོ། དགའ་པོ་བྱེད་དགོས་ས། བྱམས་པ་དང་སྙིང་རྗེ་བྱེད་དགོས་ས། སེམས་ཅན་ཁ་ཤས་ཐག་རིང་པོ། མི་མཐུན་པ། དེ་ལ་ཡང་ཁོང་ཁྲོ་ལ་སོགས་པ་དེ་འདྲའི་གཞི་ལ་འགྲོ་ཡ། སེམས་ཅན་ཁ་ཤས་ལ་བཏང་སྙོམས་གོ་རྒྱུ་ཚོར་རྒྱུ་གང་ཡང་མེད་པ། དཔེར་ན་ང་ཚོ་རྒྱུན་ལྡན་གྱི་བསམ་བློའི་ནང་ལོགས་ལ། མི་གཅིག་ཤི་བ་རེད་ཟེར་ཡག་གི་གནས་ཚུལ་ཅིག་གོ་བ་ཡིན་ན། ཐོག་མ་གནས་ཚུལ་གོ་བའི་སྐབས་ལ་ཡ། མི་གཅིག་ཤི་བ་རེད་ཟེར་ཡག་དང་ཤིང་སྡོང་གཅིག་རིལ་བ་རེད་ཟེར་ཡག་གཉིས་ཁྱད་པར་ཟེར་གང་ཡང་མི་འདུག་བ། ཨོ་གཅིག་ཤི་ཡོད་རྒྱུ་རེད། རིལ་ཡོད་རྒྱུ་རེད་བསམ་པ་རེད་ཟེར་མ་གཏོགས། ད་མི་དེ་ང་རང་གི་ཁྱིམ་མཚེས་དང་གྲོང་པ་ར་བ་གཅིག་ལ་ཤི་བ་རེད་ཟེར་ལབ་པ་ཡིན་ན་ནི་ཏོག་ཙམ་འགྲོ་བ་རེད་བ། མི་ཡིན་པ་གཅིག་པ་རེད་དེ། ཨ་ནི་མི་དེ་ཁྱེད་རང་གི་ནང་གི་སྤུན་ཀྱག་ཅིག་ཤི་ཤག་ཟེར་ལབ་ཡིན་ན་ཨ་ནི་སེམས་ཁྲལ་ཞེ་པོ་བྱེད་རེད་བ། བྱས་ཙང་མི་ཤི་བ་རེད་ཟེར་ཡག་གི་གནས་ཚུལ་གཅིག་ལ་ཡང་ང་ཚོའི་བསམ་བློའི་ནང་ལ་ཚོར་བ་ཡོང་སྟངས་དེ་མི་འདྲ་བ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན་མི་ཡིན་པ་གཅིག་པ་ཡིན་དུས་སྐབས་ལ། དེའི་ཤི་གསོན་གྱི་གནས་ཚུལ་དེ་ང་ཚོའི་བསམ་བློ་ཚོར་བ་སྟེར་སྟངས་དེ་གཅིག་པ་ཅིག་ཡིན་དགོས་རེད་དེ་གཅིག་པ་ཡོང་གི་མི་འདུག་བ། དེ་མི་ཡོང་ཡ་དེ་ང་རང་ཚོས་རང་དང་གཞན། དགྲ་དང་གཉེན། དེ་འདྲས་ཀྱི་དབྱེ་བ་ཡོད་པའི་རྒྱུ་མཚན་གྱིས་མི་མཉམ་པ་ཆགས་པ་རེད་བ། ད་དེ་ལྟ་བུའི་མི་མཉམ་པའི་གནས་སྟངས་དེ། རྟེན་འབྱུང་གི་རྣམ་གཞག་ཡག་པོ་ཅིག་ཤེས་པ་ཡིན་ན། ཚང་མ་ལོ་ཕན་ཚུན་ལྟོས་གྲུབ་རེད། དགྲ་ཟེར་ཡ་དེ་ལྟོས་གྲུབ་ཀྱི་དབང་གིས་གྲུབ་པ་ཅིག་རེད། གཉེན་ཟེར་ཡ་དེ་ལྟོས་གྲུབ་ཀྱི་དབང་གིས་གྲུབ་པ་ཅིག་རེད། དེ་ལྟོས་ནས་འགྲོ་སྟངས་དེ་འགྲོ་སྟངས་ཕྲན་བུ་ཅིག་མགོ་ལྕོག་བཏང་པ་ཡིན་ན་དགྲ་གཉེན་ལ་འགྱུར་སྲིད་པ་རེད། གཉེན་དགྲ་ལ་འགྱུར་སྲིད་པ་རེད། དགྲ་དེ་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པའི་དགྲ་ཅིག་ཡོད་མ་རེད། གཉེན་དེ་ཡང་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པའི་གཉེན་ཅིག་ཡོད་མ་རེད། བར་མ་དེ་ཡང་རང་བཞིན་ཚུགས་ཐུབ་ཏུ་གྲུབ་པའི་བར་མ་ཅིག་མེད་པས། དེའི་གནས་ཚུལ་དེ་ཤེས་པའི་སྐབས་ལ་ཡ། སྟོང་པ་ཉིད་ཀྱི་དོན་རྟོགས་པའི་སྒོ་ནས་མཉམ་པ་ཉིད་ཀྱི་དོན་དེ་ཞེ་པོ་ཅིག་གིས་ད་ཁྱབ་ཆེ་བ་རེ་ཅིག་འགྲོ་ཡ་ཡོད་རེད། ད་ག་ནང་བཞིན་འཁོར་འདས་ཀྱི་རྣམ་གཞག་གྲངས་ལས་འདས་པ་ཡོད་པ། ད་དོན་དམ་ངོས་ནས་བལྟས་པ་ཡིན་ན་འཁོར་འདས་ཀྱི་རྣམ་གཞག་རྣམ་གྲངས་མང་པོ་གྲངས་ལས་འདས་པ་ཅིག་ཡོད་པ་དེ་བྱས་ཏེ། ཆོས་ཀྱི་དབྱིངས་སུ་རོ་མཉམ་པ་རེད། ཆོས་ཀྱི་དབྱིངས་སུ་རོ་ག་འདྲས་སེ་མཉམ་གྱི་རེད་ཟེར་ན། རང་གི་མ་དག་ག་རེ་ཟེར་དགོས་རེད། གང་ལ་ཡང་མ་ལྟོས་པར་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་མེད་པ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ད་ག་རང་རེད། དམྱལ་བ་དང་དུད་འགྲོའི་སྐྱེ་གནས་དེ་ད་ག་རང་རེད། དེ་བྱས་ཏེ་ཚང་མ་ལོ་ཆོས་ཀྱི་དབྱིངས་སུ་གཅིག་པ་རེད་མ་གཏོགས་ཆོས་ཀྱི་དབྱིངས་སུ་འདྲ་མི་འདྲ་གི་ཁ་ཤས་ཡག་ག་དང་ཁ་ཤས་སྡུག་ག་ཁྱད་པར་མེད་པ་ཅིག་རེད་པ། འོ་བྱས་ཙང་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཀུན་རྫོབ་ཀྱི་ཆ་ནས་ང་ཚོས་དབྱེ་བ་མང་པོ་ཕྱེ་ཡ་དེ་མེད་པ་ཆགས་ནས་མི་མཉམ་པ་དང་མཉམ་པ་ཆགས་འགྲོ་གི་རེད། ད་ནང་བཞིན་དོན་དམ་གྱི་ཆ་ནས་བྱས་པ་ཡིན་ན། སངས་རྒྱས་དང་སེམས་ཅན། འཁོར་བ་དང་མྱང་འདས། དེ་ཚོ་ཚང་མ་ལ་ད་ཆོས་ཀྱི་དབྱིངས་སུ་མི་མཉམ་པ་མེད་པ་ཡིན་ཙང་མཉམ་པ་ཉིད་དུ་ཆགས་འགྲོ་གི་རེད། སྟོང་ཉིད་རྟོགས་པ་ལ་བརྟེན་ནས་ཀུན་རྫོབ་ཀྱི་ཆ་ནས་རང་གཞན་ཐམས་ཅད་ གཅིག་གྱུར་ཡིན་པས། བཏང་སྙོམས་ཀྱི་བློ་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ཕན་ཐོགས་ཡོད་པ་དང་། དོན་དམ་གྱི་ཆ་ནས་འཁོར་འདས་ཀྱི་དངོས་པོ་ཐམས་ཅད་རོ་གཅིག་པ་མ་གཏོགས་དེ་ལ་ཡ་སྤྲོས་པ་སྣ་ཚོགས་ཀྱི་རྣམ་གཞག་མེད་པ། སྤྲོས་པ་སྣ་ཚོགས་ཀྱི་རྣམ་གཞག་མེད་པ་དེ་མཐོང་དུས་སྐབས་ལ་ཡ་ཨ་ནི་ཉོན་མོངས་ཀྱི་བློ་མང་པོ་ཞེ་པོ་ཅིག་ཆགས་སྡང་གཙོ་བོར་གྱུར་པའི་ཉོན་མོངས་མངོན་གྱུར་བློ་མང་པོ་ཞེ་པོ་ཅིག་གནས་ཐུབ་ཀྱི་ཡོད་རེད་པ། བྱས་ཙང་དེའི་དབང་གིས་མི་མཉམ་པ་དང་མཉམ་པའི་སྔགས་ཞུས་པ་རེད་བསམ་གྱི་འདུག་ད་ངས་གོ་སྟངས་ར་བ་དེ་འདྲ་ཅིག་རེད། ལན་ཆ་ཚང་བྱུང་ཡོད་མེད་མི་ཤེས་ཏེ། ད་ང་རའི་མཐོང་ཚུལ་དེ་འདྲ་ཅིག་འདུག